དགོས་ར། སྡེ་དགེ་བ་འཛི། བཀྲ་ཤིས་བདེ་ལེགས་ལགས། ཚང་མ། བཀྲ་ཤིས་བདེ་ལེགས་ཤ་ཉེ། བདེ་མོ་འཚམ་པོ་ཡིན། བདེ་མོ་འཚམ་པོ་ཡིན་གྲོགས་རྒན། ཚེ་རིང་གི་ནང་ལས་ལམ་ལ་འགྲོ་བཞིན་ནང་དེ་ནི་ཅི་བ་ཡིན་འདུག་ཤོག་ཁྱེད་རྣམ་པ། ད་ཉི་མ་ལ་ཚོགས་འདུ་ག་རུ་བསྡད། ཁྱེད་ཅག་གཉེན་འདྲ་གྲངས་མ་ཧོན་འདི་སུ་ཅི་རེད་དེ་ཆ་ག་མ། དེ་ད་སེ་ལོ་མ་དེ་གྲོགས་རྒན་ནང་མོ་གཅིག་ཚང་མ་ལ་ཕྱིན། ཨ་ལ། ན་བྱས་ན་ཟ་འཛེ་ཐུག་མ་འདུག་ད་ཟ་འཛེ་ད་ཐུག་ཕན། ན་བྱས་ན་བུ་མེད་ར་ཅིག་ག་འཇའ་གཏོང་ར་མེད་དེ་ཁ་རོ་དཔེ་ལ་འདུ་རྒྱུ་མེད་དགའ་དགའ་ར་བཟོ་ཉེ་ཤེས་ཚོད་ཡ་མ་ཚ་བྱེད་རུ་མི་བྱེད། དེ་ག་ཤེད་ཤོད་ཚ་མ་འདུག་ཤོད་ཚ། ཨ་ལ། ཉི་མ་རུ་ཁ་ཤས་ཁྲིད་ད། ད་ཅི་བཟོ་དྲག་རེད་ད་ན་ཅི་ནས་འགྲོ་མ་བཟོ་ས་ཆོག་རེད་སི་ཅི་སུ་སོང་། ང་མ་ལྷ་ཐུག་རེད་དེ་མ་ཆ་འདོ་མ་རྒྱུག་བཟོ་ཆོག་རྒྱུ་རེད་གོ། ང་མ་ལྷ་ཐུག་ན་ཆ་འདོ་མ་རྒྱུག་བཟོ་ཆོག་རྒྱུ་རེད་ད་བཟོ་ས་ཐོས་མ་དེ་ཁྲིད་དེ་ཁེ་ཙ་ཨ་བ། ཡ་ད་སེམས་མ་སྡུག་ཏུ་དྲག་རེད་ཡ་ཁུར། ཁྱོད་འདྲ་གཉེན་སྣང་ཤལ་དེ་ནི་ཅི་ཐུང་ར། ཅི་མེད་ནི་ཅི་འོང་། ཅི་མེད་ན་ཅི་ནག་ཅི་རག་དགའ་དང་ངས་སང་ཉིན་ཀྱང་ཁྱོད་ཉུང་། ཡ། ཨ་ཕོ་ཧོ་ཅི། ས་སྐྱ་པོ་རྫོ་ལེ་ལོ་ཨ་ཕོ་ཧོར་གི་ས་ཆ་སེ། 笑什么美女真的不要笑嘛我们两个也 མོར་ཅི་སེ་མ་འདུག་མོར་ཅི་སེ་མ་འདུག་ཁྱོད་མོར་ཅི་སེ་མ་འདུག་པ་སི། མོལ་ཟེར་ལེ་མ་རེད་ཡ་ངས། མོལ་ཟེར་ཉི་མ་གོ་མོལ་མ་ལེ་ཁྱོད། མ་རེད་ཚེ་དཔང་དབང་ཆེན། ཨོ་ཡ་ཚེ་དཔང་དབང་ཆེན་ཟེར་མ། ཨོ་ཡ་ཁྱེད་ཤོང་དེ་རེད་ཟེར་ཙམ་ན་ངས་ཁྱོད་རོགས་ས་ཡོད་ཟེར་ཁ་ཚ་ཚ་སོང་། ཀྲོང་ལ་རྗེས་འགྲོ་གི་རེད། བཀའ་དྲིན་ཆེ་སྤང་ལོ་ཅག་བཀའ་དྲིན་ཆེ། ཡང་ད་ངས་ཀྱང་བཙལ་དོ། ཅི་བཙལ་ན་བཙལ་ཅི་ད་ཚེ་རིང་ནི་བོ་མེད་ཅི། འོ་མི་སང་གི་ད་རེ་པ་ཝང་ཙི་གི། ཨམ་བོ། ཉི་མ་ལོ་ཙི། 他今天晚上是他的生辰嘛，他实力好得很。 ཨམ་བོ། ཉི་མ་ལོ་ཙི། ཨོ་ཁེ། ཡ། ཐོ་ཉི་མ་ནང་གི་དུ་ཕོ་ཀི་འདི་ཉི་མ་ལ། 如果我们三个输了之后，他自己点歌。 跳。 我们没有自由。ཡ། ངས་跳ཤེས་ལ་མ་རེད་ཁྱོད། ཡ། ད་རེད་དུ་ལིང་ས་ལོང་། ད་རེད་ཀི་ཡ། ཨུ་སང་གི་རི་པའང་དོ་ལེ་མ་སེ་ལེ། དེ་ཨེ་ཏོ་མ་ཏོ་ཅི་ཤེས། ཁྱེད་གཉིས་ར་འོ་ཅི་ར་གི་ཧྲི་ལི། ཁྱེད་གཉིས་ཧྲི་ལི་ཡོང་འདྲ་འོ་ཅི་མ་རེད། ངེད་གཉིས་ད་5000་རུ་རྒྱལ་བ་དེ་ཁྱོད་རུ་5000་འཇོག་གི་ཅི་འདྲ་5000་གི་དོན་ཅིག་ཡ་ཅི་5000་དོན་སྐར་མ་5000་སེ་ཡིན་གི་སྒོར་མོ་5000་སེ་མེད་འོང་། ཤོང་དེ་མ་སྐར་མ་5000། སྐར་མ་5000་དེ་སྒོར་མོ་500་མ་རེད། སྐར་མ་5000་སྒོར་མོ་500་རེད། པས་ནོ་སྒོར་མོ་100་རེ་100་འཇོག་ནི་ང་བི་ཏྲེ་སེ་ཅི་སོང་། ཉི་མ་ལ་ཚོ། སྐར་མ་5000་རེད་ཨ། སྐར་མ་5000་ཅི་འདྲ་5000་ད་བརྒྱ་ཆ་100་ད། 欢迎欧盟美女。སྐར་མ་5000་གྱི་རྗེས་རུ་དུ་ཉི་མ་ལ་ཚོ་欧盟美女་སོ་ཉི་ཕ་སྤྲེའུ། ཉི་མ་ལ་ཚོ་སྤྲེའུ། སོང་ནི་སྐར་མ་500། 抖音看错过呢，这啥菜呢？这啥菜来着？啥嘛个，这嘛么个，啥嘛真个呢？冲冲的的不够。 དེ་250་ལོ་ད་ཨ་བེ། ཉི་མ་ལ་ཚོ། ཤེ་མི་རེ་རེ་རྒྱག་ཏུ་ཕ་སོ་ཕ་ཚོ་ཨ། ངས་ས་མ་རེ་སྐར་མ་5000་5000་རྒྱས་ནས་ཉི་མ་ལ་ཚོ་དོ་རེ། ཨ་དར་གི་གཡག་སང་ཆི་ལོ་ཀ་ཀ་ད་སྐར་མ་100་རྒྱས་ཚར་རེད་དེ་སྐར་མ་5000་སོང་འགྲོ་ཚེ་ཅི་ཐུབ་རེད། བརྒྱ་རེ་བརྒྱ་རེ་རྒྱོག་གི་འདུག་མི་མགོ་3000་འགྲོ་ཚེ་ཀ་ལང་ཚོང་རེད་ཨ། སང་ཆེན་ཏོག་གི་རེད་ཉི་མ་ལ་ཚོ། ཉི་མ་ང་གཅིག་གི་སྒོར་མོ་ཅེ་རེ་ཅེ་རེ་སྤྲད་དགོས་ན་རེད་ལ་ཟེར་ཨ་ཀྲོབ་ཙི་རེ་རྒྱན་འགྲོ་གི། 兄弟们加油一把，你们儿子加油一把。16个小时，兄弟们，感谢我的多哥送来的墨镜。 哦， 15个小时，兄弟们，蒙个肩啊，个小星星结束的。 小星星我不要。 小星星我说，小星星我说，看你哥哥是小星星，俺得10分钟的有两个加成，兄弟们。首先15个小星星可以吗？ སྤོང་ཐུག་ལ་རེ་ལེ། སེ་ར་སྤྲང་མོ་རྗེས་དེ་དུ་རེ་ལེ། རྐང་དང་ནང་ཁ་ཆེ་དུ་གི་སེ་ར་རྗེས་རེ་ལེ། 欢迎我的亲呐。兄弟们，蒙个肩你个小星星小星星，སྤོང་ཐུག་ལ་སེ་ར་རྗེས་ལེ་རེ་ཉི་མ་ལ་ཚོ་小星星肩你。རྐང་དང་ནང་ཁ་ཆེ་དུ་གི་小星星肩你རྗེས་རུ་དུ་ཤ་ཉེ་ག་ག་ཚོ། མི་གཅིག་གཅིག་གི་小星星兄弟们，མི་གཅིག་གཅིག་གི་小星星。11个人的小星星兄弟们，一人一个小星星兄弟们，一人一个小星星兄弟们。前面没有上过的，点看节目没没没这个小星星这这看你个个错。八个小星星兄弟们，七个小星星，七个七个五个。ད་ང་མ་ཐང་རྒྱལ་སྤྲང་མོ་ཤི་དེ་སྡུག་རྩ་གཅིག་འདྲི་ཉི་མ་ཨ་ལོ་ཚོ་ཤི་དེ། 最后三个，最后三个兄弟们，最后三个，最后两个人的小星星，最后一个人，OK，最后一个人。མི་གཅིག་མི་ཚེ་དགོས་མ་དེ་ཁྱ་ཉིན་ག་ག་ཚོ་དེ་སྔ་小星星རྗེས་ཉི་མེད་མ་འོ་ཡ། ད་རེད་དེ་ད་ཅ་ཁྲིན་8000་དེ་ཨ་ཤ་ཉེ་ག་ཚོ་ཉི་མ་ཨ་ལ་ཚོ། ད་ཅ་ཁྲིན་8000དེ་ཨ་ཤོང་དེ་མ་ཅ་ཡོད་ཡིན་པ་ཡིན་ཨ་འདི་ཅ་ཁྲིན་གེ་ལ། དེ་ཡི་གི་ཅ་ཁྲིན་ཧྲ་མེད་སོ་དུ་ཤུང་དེ་ཤི་མེད་མ། རི་ཆེ་ཆུང་ཡོད་དོ་ཧོ་རི་ཆེ་ཆུང་མི་ཡོད་རི་ཆེ་ཆུང་དོ་ཧོ་ཡི་རིན་ཡི་གི་མོ་ཅིན་ཅ་ཡོད་ཤོང་དེ་མ་ཡི་རིན་ཡི་གི་མོ་ཅིན། མོ་ཅིན་ཡོད་མ་ཤོང་དེ་མ་མོ་ཅིན་མོ་ཅིན། ཀན་ད་ནང་ཁ་ཆེ་དེ་གི་ཟིན་ཉི་མ་ཨ་ལ་ཚོ་ཅ་ཁྲིན་ཧྲ་མེད་སོ་དུ་ཤུང་དེ་ཤི་མེད་མ། ཨ་ཡ། སྐར་མ་5800གི་རེ་རིང་ཤོང་དེ་མ། ས་ཨ་ཡེ་ཤོང་དེ་མ་ཧྲ། ཤན་ཙ་ཡོ་ཅ་ཁྲིན་ཤོང་དེ་མ་ཤན་ཙ་ཡོ་ཅ་ཁྲིན་ཧྲོང་པེ་ཧྲོང་པེ། ཉི་མ་ཨ་ལ་ཚོ་སོ་དུ་ད་ག་ད་ཤོང་དེ་མ་ཤན་ཙ་ཡོ་ཅ་ཁྲིན་ཧྲོང་པེ་དེ་ཤོང་དེ་མ་ཧྲོང་པེ་ཧྲོང་པེ། གང་ཤེས་བོ་དེ་ཆིང་ན་སོང་ལེ་དེ་མོ་ཅིན། ཏི་ཨ་གི་མོ་ཅིན་ཧྲོས་ལ་ཤོང་དེ་མ་ཏི་ཨ་གི་མོ་ཅིན་གང་ཤེས་མ་ཧོང་ཡོང་མོ་དེ་ཤི་ཙང་ཁང་པ་གི། ཤི་ཙང་ཁང་པ་གི་ཅ་ཡོ་ཡི་པ། ཨ་ཡོང་བོ་དེ་ཤི་ཙང་ཁང་པ་གི་ཅིན་ཐེ་ཝང་ཧྲ་ནམ་བོ་དེ་ཅ་ཁྲིན་ཧྲ་མེད་ཧྲ་ཡིན་གི་ད་གི། ཉི་མ་ཨ་ལ་ཚོ། ཅ་ཁྲིན་ཧྲ་མེད་ཅ་ཁྲིན་ཧྲ་མེད་སོ་དུ་ཤོང་དེ་ཅ་ཁྲིན། 榜三，兄弟，谢谢妹妹，谢谢，谢谢， 谢谢你的， 谢谢谢谢，榜三榜四，兄弟，榜四。 现在有加成兄弟们，现在有加成，加成双倍的，双倍的。 加油些，加油些。 双倍的，双倍的，兄弟姐妹们，双倍的。 不要太差。 双倍的，你妈了。 欢迎我哥。 ཁྱེད་རེ་ལ་ཡོད་ཨ་ཉི་མ་དགའ་དགའ་ཚོ། ཉི་མ་དགའ་དགའ་ཚོ་ཤི་མོ་དགའ་མོ་འོང་འགྲོ་རྒྱུ་ནོ། ཅ་ཁྲིན་དགེ་ལ། ཉི་མ་ཨ་ལོ་ཚོ། 家人们，我们这边往前一些嘛，卡住车了，谢谢谢谢谢谢，谢谢谢谢，我们这边往前一些，我们这边往前一些，我这但是差不多的。家人们，加油一些，加油一些，拜托了，加油一些。 བཀའ་ཟུར་ནང་འགྲོ་ནི་པའི་ཡིད་བརྟན་དེ་ལས་ལ་བྱུང་འདུག་མ་ཅ་ཡོ་ཡིད་པ། བདུད་མོ་ཐ་ས་མ་རེད་སྐར་མ་5000རེ་བརྒྱད་ཀྱི་ཚེ་འདི་དོ་འགྲོ་ས་རེད། 谢谢谢谢。 ཉི་མ་ཨ་ལོ་ཚོ། 还有一次加成，还有一次加成。 སྡེ་དགེ་དབང་འཛིན་ནི་པའི་ལས་ལ་བྱུང་འདུག་མ་སྡེ་དགེ་དབང་འཛིན་ནི་པའི་ལས་ལ་ཨ་ཉི་མ་ཨ་ལོ་ཚོ། 还有一次加成。 ཏི་ཨ་ཚི་ཅ་ཁྲིན་ལས་དེ་ཧྲི་གོ་ཙུའི་ཏ་དི་ཀོན་ཇེ་ཤོན་དི་མ་ཙུའི་ཏ་དི་ཀོན་ཇེ་ཏི་ཨ་ཚི་ཅ་ཁྲིན་ཡིན་ཨ་ཁྱེད་ཉེ་ག་གི་ཚོ། ཏི་ཨ་ཚི་ཅ་ཁྲིན་མ་ཧྲང་གི་ལས་ལ་ཤོན་དི་མ། ཡི་རིན་ཡི་གི་ཞའོ་ཤིན་གྱི་གྲུབ་པའི་ཞལ་ཆུང་དེ་ཅི་མེད་མ་ཤེས་ཤེས་ཉི་མ་དི་ཀྲི་ཀྲི་ཚེ་རིང་འགྲིག་གི་རྒྱུ་ནོ། ལ་རི་ལ་ལ་ལ་རི་ལ་ལ་ལ་རི་ལ་མོ་ལ་ལ་ཨ་ལ་ཡ། ལ་ལ་རི་ལ་མོ་ལ་ལ་ཨ་ལ་ལ་ལ་རི་ལ་ལ་ལ་རི་ལ་ཡ། ཤེས་ཤེས་ཏོ་གི་བཀའ་དྲིན་ཆེ་མ་ལོ། ཡིད་ཁྲི་སོང་ལ་དུ་ཤོག་ཆིན་ཤི། 360多个人兄弟们没有点关注的帮忙点点关注下可以吗？མགོ་པག་གི་རྩ་མ་མ་མ་ལ་དུ་ནང་ཚིག་གི་ཙུག་ཚ་ཙུག་ཚ་关注ཅིག་བགྱིད་རོགས་兄弟们。ཉི་མ་ཨ་ལོ་ཚོ་关注都是免费的兄弟们。关注加油一把用啊没哥哥ཚོ་ཉི་མ་ཨ་ལོ་ཚོ་ད་ཅི་ཕི་ཀེ་ཕང་ན་ཕང་ལེན་རེད་དོ་关注དུ་མོ་ལ་ལ་རྒྱག་གི་རེད། ཨ་ཕང་མ་ཕང་འདྲ་མོ་ཅི་ཤེས་ལེ་མ་བ་མེད་ད་རུང་ཅི་དབྱེ་བ་ཅི་འབྱེད་ལེ་མ་རེད་འོ་ལ་མ། སྐར་མ་བཞི་སྦྲགས་རེ་ཟླའོ་ད་འོང་དུས་ཚོད་ཟླའོ་བཅར་མ་ཉི་མ་ཨ་ལོ་ཚོ་ཟླ། ད་ང་ཡི་ད་ཀི་འགའ་བཙལ་འཇོ་སྙེ་མའི་ཁ་ལ་ད་ཀི་གཟན་མོ་མ་ར་འགའ་བཙལ་འཇོ། དེ་རྣམ་པ་ཅིག་ཕེའོ་ན་ཉི་མ་ཨ་ལོ་ཚོ་ཕང་ལང་བཞིན་ནི་ཕང་མ་རེད་འོ། སོ་དུ་ཤུམ་དེ་ཅི་མེད་མ་ཡི་རིན་ཡི་གི་ཞའོ་ཤིན་ཤི་ཤུམ་དེ་མ་ཡི་རིན་ཡི་གི་ཞའོ་ཤིན་ཤི་ཤེ་ཤེ་ཉི་མ། ཡི་རིན་ཡི་གི་ཞའོ་ཤིན་ཤི་གྲུང་པའི་ཞ་ཤུམ་དེ་མ་ཀྲི་གི་ཅ་ཁྲང་ཡི་དི་ཡང་པང་བོ་ཀོ་ཤ། པང་བོ་ཀོ་གི་ཅ་ཁྲང་ཤུམ་དེ་མ་པང་བོ་ཀོ་གི་ཅ་ཁྲང་ཨ་དེང་ཤ་ནི་གི་ལའི་ཅ་ཁྲང་དེ་ཧྲི་གོ། 现在不用上啊兄弟们，现在不用上。现在小星星有的话帮我收藏一下，你们收藏一下兄弟们。等一下来加成的时候过个加成。1600、4100，ཉི་མ་ཨ་ལོ་ཚོ། ད་ཅི་2600ཙམ་ཐོག་མེད་ཐོབ་ད་ལེ་ཏོ་2600ཙམ། ཧྲ་མ་ཅི་ཐོབ་མི་གདའ་ཉི་མ་ཨ་ལོ་ཚོ་ཐོབ་མི་གདའ། 16个小星星兄弟们，ད་加成再秀，加成再秀兄弟们， 16个小星星，མི་16个小星星，སེ་ར་རྒྱ་ལ་རི་རྒྱ་གི་རེ་བ་ཅར་མ་མི་16个小星星，不同的不同的མི་16个小星星兄弟们，མི་15མི་15，15个15个小星星兄弟们，15个小星星，15个小星星兄弟们，加油一把加油一把，这把加成一定要帮我过一下兄弟们，大哥有ན་འདྲ་མེད་ན་འདྲ། ད་ག་རྗེས་མ་དུ་ལང་འགྲོ་རྒྱུ་ད་ག་ཅི་བཙལ་ཡོད་ན་ཉི་མ་ཨ་ལོ་ཙོང་ནི་ཡང་ཉིན་ག་རེ་ལྟོས་རེད་加成དུ་རྗེས་ཏོ་ཟིག་བཟོ་རྒྱུ་བཙལ་ན། 最后10个人小星星兄弟们，最后10个人。མི་10གི小星星གྱི་རྗེས་རུ་དུ་ཤ་ཉེ་ག་ག་ཚོ་མི་མགོ་300ཡི་གྲངས་ཟིག་གི་དེ་ནང་ནས། མི་10གི小星星གྱི་རྗེས་རུ་དུ་ཤོང་དུ་ཅི་མེད་མ་ཚེ་སྲིང་ནང་ཡོད་རྒྱུ་ནོ། 最后七个人兄弟们，最后七个人。最后七个人的小星星兄弟们，最后七个人，六个人的小星星兄弟们，最后六个人的小星星兄弟们，加油一把。最后六个人的小星星兄弟们，最后六个人的小星星兄弟们，能不能加油一把？能不能加油一把，兄弟们？最后六个人的小星星，最后五个人，最后五个人的小星星，兄弟们，最后五个人的小星星，不同的，不同的，最后四个人的小星星，兄弟们！最后四个人的小星星。 ཉི་མ་ཨ་ལོ་ཚོ་བཅའ་ཁྲིམས་གི་དེ་ན་ན་དོན་ཡིན་ཡིན་ཧོ་ཅི་ཇི་དང་དྲི་རྒྱན་ལས་དབང་གི་ཕེ་བོ་བཟོ་མ་རེད་རེད་ཨེ། 最后四个人的小星星兄弟们，最后四个人的小星星兄弟们，最后四个人的小星星。 བཅའ་ཁྲིམས་མ་ཚ་རྗེས་ཏོག་སི་མ་གི་ད་ཅི་འདྲ་གྲོགས་ཐེ་ཡོད་ཉི་མ་ཨ་ལོ་ཚོ་བཅའ་རེ་མ་མི་བཞི་གི་小星星ཅིག་རྗེས་རུ་དུ་མི་བཞི་གི་小星星ཅིག 前面没有上过的家人们，不同的不同的四个人的小星星。 ད་ཀ་དེ་ཁོ་ཉི་མ་ཨ་ལོ་ཚོ་ཀ་དེ་བཅའ་ཁྲིམས། 这个བཅའ་ཁྲིམས好难。 བཅའ་ཁྲིམས་根本就没过的兄弟们。 ལ་རི་ལ་ལ་རི་ལ་མོ་ལ་ལ་ལ་རི་ལ་ལ་ལ་རི་ལ་ཡ། 能不能团结走一步兄弟们？ 大的小的中的ཉི་མ་ཨ་ལོ་ཚོ་ཡོད་ན་ད་团结ཞིག་བཟོ་རྒྱུ་ཚེ་ན། ཁོང་གཉིས་ཀྱི་གཅིག་ས་བཅའ་འོང་རྒྱུ་ན་གཅིག་ཤེས་བྱ་རེད་མ་ཨ་ཉི་མ་ཨ་ལོ་ཚོ། 团结ཡིན་གོ། 团结ཡིན་གོ། 谢谢谢谢秋真美女送来的小星星兄弟们。 谢谢你们家人们，能不能团结走一步？团结票，团结，团结就是力量的家人们，你们阿拉走。输了的话可以，但是差距太大了呀，兄弟们，这个差距，这个差距，好，我操，这个差距太牛逼了，真的太牛逼了。15000和1800。谢谢我个朋友，个人节马路。感谢秋真美女，谢谢送来的小星星。还有最后1分钟的时间，兄弟们。 5000、5000ཡིན་ན་5315དོ་ད་ད་ཉི་མ་ཨ་ལོ་ཚོ་དོ་ད། ད་དེ་མིན་ན་དོ་ས་མི་ད་མི་ངེས་སང་། ཁར་མགོ་ཟེ་ཟེ་རེད་ད། བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་པོ་རྣམ་པ་བཀའ་དྲིན་ཆེ། ཕངས་མ་ཕངས་མེད་ཨ་ཤན་ཕངས་སོང་ན་དགའ་ད་ང་། ཤོ་མེད་ན་ཤོ་མེད་ན་མེད་ལ་དགའ་ཟིག་时间不多了，往前飞一下。 ད་飞机རེ་རེ་དང་保时捷རེ་རེ་གཉིས་རེ་ད་ཀ་ད་ཅི་ནོ་ད་སྒོར་མོ་འཕྲོ་བརླག་རེད་ད་ད་མ་རྗེ། སྒོར་མོ་འཕྲོ་བརླག་ཉི་མ་ལོ་ཚོ་ཁེ་ནི་ཁེ་ས་མི་ད། ད་ཁེ་སང་གི་དྲན་ན་ད་保时捷རེ་རེ་ཚ་དང་飞机རེ་རེ་ཚ་གི་ད། ཡང་ཐོག་མ་ཐོག་ཐུག་སང་གི་དྲན་ན་ངས་ཉི་མ་ལོ་ཚོ་བྱ་ཡོ་བཟོ་རུ་བཟོ་ལེ་རེད། ད་དེ་མེད་ཚ་དུ་ད་ཁ་རོ་ལང་ཧྥེ་རེད་ལྟོས་པི་ལྟོས་བྱུང་དེ་མ་不用上，不用上。 小星星有的话家人们，小星星རེ་འགའ་གཉིས་འགའ་ཚ་བརྗོད་དུ་སྒོ་མི་བརྗོད་ལ་ཕན་རེད། 小星星རེ་རེ་གཉིས་རེ་ཚ། འོ་ཡ་ད་ད་ཏོང་ཚ་ཚ་ལེ་རེད། 没有关注的全部帮我这里。 གང་དང་ནང་ཁ་ཆེ་དུ་གི་ཟེ་རྐང་འགྲོ་ཆུ་ཡོ་རྗེ་གོ་རོ་ཆུ་ཤ་ཉེ་དགའ་དགའ་ཚོ། འོ་ཡ། དེ་དེ་རེད་ད་ཉི་མ་ཨ་ལོ་ཚོ། ད་འགྲོ་ཤ་ཚ་མེད་གདོན་དགའ་མེད་ཉི་མ་ཨ་ལོ་ཚོ། རྐང་འགྲོ་སྐད་ད་ཆོད་གི་ཟེ་ཅིས། ཤ་ཚ་མེད་གདོན་གི་ཁོ་རེ་ངོ་མ། 那杜鹃麦爱过了下瘾。我明天这个今天晚上这个PK人数1000རེད་གི་སང་ཉིན་2000འཇོན་ན་ང་ལ་流量10000ཡོད་རེད། 流量10000ལ་ཁྱོད་ཟླ་གཅིག་ལ་བེད་སྤྱོད་གཏོང་ཆོག་རེད། 每天晚上人数不低于800到900以上。他抖音公司给你任务，你看的，等那短信在我来，或者你们每天都直播的时候，短信你不发的，估计任务切切我得把，敲个确定做接受也得确定吧，觉得就每天会给你给的特别多。 流量。 抖音一个没有啊哥。 啊。 抖音一个没有，这任务完成不了。 不不不不不，他没，妈的，他那个啊，他每天我们直播的时候，啊，那手机这一上面背景了，这样的判断就觉得个，ཨ་ནི་ནང་ལ་ཕར་འགྲོ་དུས་ཁོ་གི་ཨ་ན། ཏང་ཤིང་གི་ག་短信ཙམ་རེད་ན། དེ་ནང་གི་任务དེ་གི་ཕར་ལྟོས་ད་他抖音官方给你什么任务，你就把它完成就，他的流量给你给的给最多。如果这个抖音你按照平平淡淡，可是牛穷牙硬的，这实际大能什么，他不会给你流量。这个抖音就是吵起来、打起来，感觉吃了一样，就哒哒哒没送东西给我吃，他就会这样的。 ང་གིས་རྫོགས་མི་རོ་ཐོ་རེ་མོ་ཊ་ར་ཐག་འདྲི་འགྲོ་གི་ཨ་翻车了车子做电视的拍ང་དུ་播放率5000、20000、3000ཁ་འཇོག་འགྲོ་རེད། ཁ་རོ་རྫི་རྫི་ར་ཡི་ཕེ་རྫི་བོ་མ་ལ་ཕེ་དུ་ཆི་ཅིག་འགྲོ་མ་མ་100、200ད་མི་བཟོ་བ་དེ་རྩིས་པ་རེད། རེད། 他哪个好奇就他先会那个流量给 དེ་ཁྱེད་ཚོ་གི་任务གི་ཅི་དགོས་ན་ཁྱེད་ཚོ་གི་要求ཚུད་སྤྲད་ཡོང་ལེ་རེད། ད་སྤྲད་ཡོང་རེད་ཤག་ཡིན་抖音ནང་ཡོད་རེད་ཁྱོད་ལྟོས་དོ། ད་རུང་抖音གི་དེ་平台གི་དེ་ན་比例百分之ཁུག་ཅིག་དངུལ་ཁུག་ཅིག་དེ་比例དགོས་འོང་རེད་ཁྱོད་ལ། ཨ་ཡ་ཨ་ཡ་ཐོག་ཚང་ནས་ང་གི་སྔ་ད་粉丝大号དེ་ལ་粉丝52ཡིན་ན་53ཡིན་ན་ཅི་ཡོད་རེད། 大号དེ་ལ་ང分号ཡིན་སོ་རེད། དེ་དུས་ང་ ང་ཡི་直播་བཟོ་དུས་抖音官方ངོ་མི་ཤེས། ཁྱི་རིགས་བཟོ་དགོས་ན་ཁྱི་གཅིག་མི་ཤེས་ཡ་ཁོ་རེ་བཟོ་མི་རུང་དུ་རེད། ང་ཡི་སྐྲ་ཐུང་ཐུང་མ་གཅིག་མགོ་རིལ་བཟོ་ད་བཞག་དུས་རྒྱ་སེང་རྒྱ་ཉིན་ང་གཉིས་ཕི་ཁེ་རྒྱ་ཕར་འཛུལ་ཚུར་འཛུལ་ན་ཁྱེད་མགོ་རིལ་ན་རྒྱ་སེང་རྒྱ་ད་ཁྱེད་ཚོ་གྲི་དེ་ཨ་ལྷོ་དེ་སྐད་ཁ་པ་ནས་抖音ནས་མི་ན་གྲོགས་ཚོ་ཁ་མ་ན་བཟོ་ཨང་འདྲི་ཡི་ཏུ་འཛིན་ལེ་དེ་པ་ཀྲུང་ཧྲེ་སྒོ་རྒྱ་ཡི་ད། དེ་སྒོ་རྒྱ་ཚོར་ད་ར་ཨ་ནི་གི་ལ་ཨེ་ཡོང་དུས་ཁྲི་73ཡོད་རེད། ཆུང་གུ་གུ་མོ་抖音号ལྔ་ཨ་རུ་གོ་ང་ལ་ཁྲི་73粉丝ཡོད་རེད། 每次就任务对的ཚུར་ད་རུང་ལེན་རྒྱུ་ར། 任务ཚང་མ་ཕོག་ཐུབ་ནས་ཡོད་རེད། 比例བརྒལ་རེད། 50བརྒྱ་ཆ་50བརྒྱ་ཆ་45བརྒྱ་ཆ་65 75། མང་ཆེ་ས་བརྒྱ་ཆ་50ད་རུང་རེད་འདུག་བསམ་གི་ཤེས། མང་ཆེ་ས་རྫོང་དུ་ད་ར་粉丝ཁྲི་2ཁྲི་3ཁྲི་4ཁྲི་5ལྟ་བུ་འདི་ཚང་མ་ལ百分之55ཤོག་མ། ཚུར་སྤྲད་རྒྱུ། 抖音官方ད་ཡི་རྒྱ་ནང་ནས་ཁྱོད་ལ་48 47ལེན་འཇོག་ཤོག་རེད། 粉丝ཁྲི་5ལ་ཨ་གི་སོ་ཚོ་ད་བདུན་བརྒྱད་དེ་གི་ལ百分之51百分之52འོ་ཤོག་རེད། ད་ནི་ཨ་ཡ་ཨ་ཡ་བཙལ་སོང་ནས་ཁྱོད百分之55ཚུར་ལེན་འཇོག་རེད། 60ཚུར་ལེན་འཇོག་ལོང་རེད། ཁོ比例དགོངས་རེད་པས། ཁོ་མ་ཁོ་རུ་སུས་སོང་དེ་ངེད་ཀྱི་直播ཧེ་མ་ཡི་ཆ་ཕེ་དུ་འོ་ཙེ་ཁོས་ང་འཇོག་དེ་ན་འབོ་ཇོ་ཅིག་ཡེ་ཁྱོད་ཁོ་སུ་ཏོ། ང་上次ང་གི་དེ་དུས་མ་ཤེས་མ་སོང་ང་དེ་ནས་ཇི་ཐ་ང་གི་ད་ལྟ་抖音官方གི་པེ་ཅིང་གི་རྒྱ་གྲོགས་འོ་ན་ངོ་ཤེས་ཚར་ནས་ང་གི་抖音号ཨ་ན་抖音号ཨ་ན་དེ་དུས་ང་གི་སྒོ་རྩ་བརྒྱབ་དེ་ལ་ཀྲུང་ཧྲན་གི་སྒོ་བརྒྱབ་དེ་ང་གི་ཁོ་ལ་ང་སྒོ་ཚེ་རུ་抖音ཡིན་ན་ང་ཀྲུང་ཧྲན་སྒོ་བརྒྱབ་དེ་དེ་རེད་གི་ཟེར་ལ་ཁོ་གི་ཤིང་ཅི་ཅན་ནས་ཁོ་སྒོ་ཚེ་རི་ཐ་བཟོ་འོང་ཟེར། ཁོ་上班བཟོ་དུས་ཤིང་ཅི་རེད་ནོ་རེད་ཐུགས་ཤིང་གོ་གོ། ཁོ་གི་མི་མང་པོ་སྐྲ་མོ་རེད། ཀུང་སི་ནང་མི་མང་པོ་ཨ་ན་རེད་ཨ་རེད། 官方གི་རྒྱ་གྲོགས། ཤིང་ཅི་ཅན་ནང་ལ་ཁོ་གི་ཤིང་ཅི་ཅན་ནང་ལ་ཁྱོད་ཚོ་རུ་ཁོ་སྒོ་ཚེ་རེད་འོང་ཟེར། འོ་ཡ་ཟེར་དེ་མི་དེ་抖音号སྒོ་རྒྱ་ཡི་ཐོག་ཐང་གི་སྒོ་ཚེ་ལ་ཁྲི་རེ་རེད་ཨ་རེད། དེ身份证ཕར་བཀོད། ཁོ་གི་ཁྱོད་ཀྱི་身份། ཁྱེད་ཡ་སྒོ་རྒྱག་དགོས་ཚུལ་བཤད་བ་དེ། བ་རེད། ཁོ་སྒོ་ཚེ་དེ་མི་ཐད་ལ་ཡོད་མ་抖音། 除非ཁྱོད་ཀྱི反动派གི་ཅི་ས་སྐད་ཆ་ར་བཤད་ཡོད་ར་མ་ཚོ། ད་ར་ཁ་བོ་ཕ་སྟོན་དུས་སྒོ་ཟོར་ར་བཞིན་གི་ག་ཨར་མ黑名单ལོ་སེ་དུར་བ་མ། ཅི་རེད་ཟེར་ན་官方གི黑名单ལོ་ང་གི་比如说སྟེང་ཆེན་རྫོང་གི་ཡིན་ཧ་ཅི་སྟེང་ཆེན་རྫོང་གི་རིག་གནས་ཅུས་དང་宣传部གི་ཁྱོད་ལ་ཁྱོད་ཚོ་ཡི་གེ་ཅན་འདྲ་ཅན་ཡི་གེ་འདྲ་སྐད་ཆ་ག་རེ་བཤད་ཅན་དེ་ཁོ་ཚོ官方ལ་ཕར་བཀོད་མ་དེ་དེ་རེད་རེད། དེ་ཕར་ཀྲུང་ཧྲན་གི封号刷了ཡི་གེ་མེད་དེ་བཟོ་ཐུབ་ཚོ་ཧྥ་ཚང་ང་ཚོ་བཀོད་ཅན་མ་ཟེར། 黑名单ལོ་སེ་དུ་ར་རེད། 以后连身份证都没用了，刷不了飞机。 太危险了，真的。 哦，抖音那这嘛就刚刚我来。那拍呀拍呀，打通网络时代越来越会好的。 对。 以后越来越这个网络时代，我只是，要么几家把东西闷着么个，更加个嘚儿啪个这个人这种。那你不开玩笑，真的。 རེད་ཀྱི་རེད་རེད་ཉིན་མོ། ང་གི་བོད་རིགས་མི་བསམ་བློ་གཏོང་དུས་抖音ཡིན་ན་མ་འདོན་གོང་ནས་བོད་མདོ་དབུས་ཁམས་གསུམ་ལ་ང་གི་བོད་མི་གཅིག་གིས་རྒྱ་ནག་ཀོང་ཏུང་ཧྲང་ཧའེ་ཕར་འགྲོ་ཤེས་མི་སུ་ཡོད་ལ། ཡོད་མ་རེད། 抖音ཡིན་ན་དོན་ཚང་ནས་དེ་ནས་བུ་ང་གི་བོད་རིགས་སུ་ཡིན་ན་ལས་ང་ག་ཚད་བཙལ་འདུག་ང་ག་ཚད་ཚོང་རྒྱག་མི་ཚད་ཚོ་མ་བཙལ་ཤེས་ལེ་རེད་དེ་གོ་གོ། ཁོ་ཁོ་སི་ཤང་ཕ་ལེ་པ་སྒོ་ཚེ་ཡོང་ལེ་རུ་གོ་ཕ་ཁ་ཕ་ཚེ། དེ་རེད། འགྲོ་ལུགས་ཤེས་ ད་ལྟ་抖音ནང་དེ་ཡོད་ར་བ་དེ། ང་ཚོ་ཁྲིད་འཇིག་ཡོད་རེད་ལ་ཡ། ཡོད་རེད། དཔེར་ན་འབྱུང་འཕྲིན་ད་ཡིན་ན་ཁྱོད་ད་བརྒྱ་ཆ་ད་ལྟ་ཁྱོད་སུ་ཤེས་ཀྱི་བརྒྱ་ཆ་50སྤྲད་འོང་ད་ལེ་ང་ཚོ། དེ་ནས་སང་ཉིན་ལོ་གཅིག་རེད་དེ་ཁྱོད་མི་སྒེར་གི་ཡང་ཀུང་སི་འདྲ་མི་འདི་ཁོ་རུ་ཁྲིད་འཇིག་དགོས་མ་རེད། དེ་ནང་ནས་བརྒྱ་ཆ་25སུ་སྒོར་མོ་བསྐུར་འོང་གི་འགའ། ཚོ་རེ་ཨེ་རེད་རེད་གོ། ཧྲིལ་བོ་བཅུ་སོང་ང་། 粉丝མོ་མོ་ང་ལ་ཁྲི་60 70སུ་བཙལ་ཚར་ནས་ཁོ་ཚོ་抖音官方གི་བརྒྱ་ཆ་མི་ཆོག་བརྒྱ་ཆ་80སུ་ལེན་དེ་ག་抖音官方ཁྱོད་ཁོ་ཡི་ཐོག་དངུལ་དེ་ག་ལེ་ག་ལེ་ཚུར་ཤོག་ཨང་། 官方། ལེའུ་དེ་གི་ཚུར་ཁྱོད་ལ་ད་རུང་ཁྱོད་ཕ་ཡུལ་ག་རེ་ལེའུ་དེ་གི་ཏག་ཏག་བཀོད་ཁྱོད་地址ད་电话号码ཡ་ཡོད་རེད་གོ་抖音ཁྱོད། ཁོ་ཚོ་གི་ལག་སོང་བཀོད་ཏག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 ་ཁྱོད་སྤྲད་ཡོང་རེད། ཁོ་ཚོ་དེ་ཕ་ཅེ་སི་དངུལ་ཤེས་འདྲ་རྒྱབ་པ་འདྲ་འདྲ་ཟེར་གི་ན་འགའ་རེ་ཕི་ཤེས་སྐད་ལ་ཡང་དེ་ནི་དེ་ལོ་དངུལ་ཤེས་ཟེར་མི་འདྲ་ན་འོང་སུ་གང་འོང་གི་ལ་འགའ་རེ། མ་རེད་གོ། ང་གི་དངུལ་ཡིན་ན་མ་ལེན་ནི་བ་མ་抖音公司མི་པའོ་ལུ་ཆེར་ཟེར་ན་བོད་འཛོམས་པ་ལེན་ལ་ལེའུ་ལ་འཛོ་ད་ར་ང་གི་直播ཡིན་ས་ལེའུ་ལ་ད་ད་ན། འོ་རེད། ད་ད་ད་ད། ཨོ་ལེའུ་ལ་ནི་དངུལ་སྤྲད་གི་རེད་གོ། དེ་འོང་དུ་བྱེད་འོང་དུ་ཁོ་བྱེད་ཟེར་རེད་དེ་པའོ་ལུ་ཆེ་རུ་དངུལ་མ་ལེན་ཚར་ནས། ཟེར་ཟེར་དེ་དང་བརྒྱ་ཆ་ཚང་མ་ད་སྤྲད་རྒྱུ་རྒྱུ་མ་རེད་དེ། བརྒྱ་ཆ་ཉེ་ད་དཔེར་ན་ཁོ་ཚོ་བརྒྱ་ཆ་75ང་སོ་སོས་སྤྲད་ན་དེ་ཡག་པོ་དྲང་པོ་རེད། ཨོ་ད་དེ་ཟེར་ནས་ང་གི་ཅ་ར་ཞའོ་ཧྥང་ཁྲི་རུ་ཁའི་ཧ་ཅེ་ད་དཔེ་ཆ་ད་བལ། 押金བཞག་ན་ཁྲི་5 ཁྲི་10 ཁྲི་20 ཁྲི་30 40ཚང་མ་བཞག་དེ། དེ་ཁ་ཁ་ཧ་གི་གོང་གི་ཆི་སི་རྒྱ་སང་ཁ་ཧ་རེད། ད་ཡིན་ང་ཐོང་ད་ཡིན་ང་རྒྱ་ཤི་རྒྱ་ཡི་ཐོ་བཀྲ་ཤིས་བདེ་ལེགས་ཁོ་ཚོ་གི་ཆེ་ཡི་གུ་ཧེ་རེད་དེ་ཁྱེད་ཚོ་ནི་ཚོ་ཁྱེད་ཨམ་ཞའོ་ཧྥང་ཁྲི་སྒོ་རྒྱ་སུ་རྒྱ་མ་ཀུང་སི་སྒོ་རྒྱ་གི་རྩིག་པ་རྩིག་ཆུང་ཆེ་ཆི་ཕི་ནི་མི་ནོ་དེ། 带货བཟོ་དགོས་བཟོ་རྒྱུ་ཡོད་མ་གོ་ཞའོ་ཧྥང་ཁྲི་མེད་སང་། མེད་མེད་མེད། ཡོད་ལ་མེད་ཡོད་ལ། ཡོད་མ་དེ། ཁྱེད་ཚ་ཕི་ཁེ་ད་རྒྱ་དེ་བས་དེ་མི་སུ་མི་ཉན། 带货 ཨེ་མ་ལོ་ཚོ་དེ་抖音 གཙོ་ཆེ་ཤོས 带货 ཨེ་གྱི་ནི་ཡ་རེད། དེ་ལ་ཅ་ལག 带货 བཟོ་ཧ་ཅི་ད་ཡ་ཅི་རོ་ཀ་པ་小黄车 ཀ་དེ་དེ་རེད་རེད་དེ་ལགས་སོ་དེ། ང་ད་ལྟ་གཞུང་གི་ཆབ་མདོ་སྟེང་ཆེན་རྩ་དོ་དེ་རེད། ལྷ་ས་ནས་ཕར་ལྗོངས་ནས་སྟེང་ཆེན་ལ་ཡོད། སང་ཉིན་ཆབ་མདོ་ཕེབས་པ་རེད། ཡང་ཚེ་རིང་། ད་ཉོ་ཉོ་སྐད་ཆ་དྲང་མོ་བཤད། 还是平时 ང་གི་ཅ་ལག་བཙོང་དུ་མ་ཡིན་ན་འདྲ། ང་གི་བོད་རིགས་མི་གི་ཡིན་ན་འདྲ། བོད་ཡིག་ཡིན་ན་འདྲ། ཙའི་བླ་མ་གི་པ་དང་གཉིས། དེ་རྩ་བ་གཉིས་ནས་ཕར་འཇོག་མ་ཁོ་ནི་ང་མ་ཁོ་ཚོ་གི་བཀྲ་ཤིས་བདེ་ལེགས་ཨེ་སེ། མ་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 ད་སྐད་ཆ་མ་སྐད་ཆ་མ། ཅ་ལག་བཙོང་མི་ཡིན་ན་ལས་ཅ་ལག་རུ་བཙོང་དུ་དེ་འབྲི་མ་ཅན་འཛུལ་ཡོད། ང་གི་平均 གི་抖音 ནང་དུ་པ་ཏ་ལོ་ཉང་སྔ་སེ་粉丝 300 400 མི་འདའ་འཛུལ་འདུག་ཅ་ལག་བཙོང་བཙོང་བཙོང་སྐྲག་གིན་ཚ་གྱེད་དེ་བཙོང་བཙོང་བཙོང་མི་འདའ་20 སོ་5 རེ་སོ་10 རེ་སོ་འཛུལ་གྱི་མེད་ནས་བར་རྗེས་མ་ཤི་ཡོད་དུ་དེ་ན་健康 粉丝 抖音 ནང་ཨ་ད། ད་ད་ད་ད། དེ་རྒྱུག་གི་རེད། དེ་ཅོག་ཧྥུང་ཧོ་རེ་རེ་དེ་སྐར་མ་ཆི་སི་རྒྱལ་དེ་གི་དུས་ཚོད་དོན་དུ་ཇག་ཁྲི་ཏོ་སྐར་མ་ཁོ་ལ་ཁུག་རེད། 健康粉。 ཨོ་ཅོག་རྗེས་མ་སྐར་མ་100 དེ་རྒྱལ་སོ་བཀྲ་ཤིས་བདེ་ལེགས་抖音 ཐོག་ཐལ་རེད། རེད་རེད། ད་དེ་ཁྲུ་ཁྲང་འདྲ་དེ་བཞག་དེ་གོ་མི་ཁྱེད་ཚོ་ནི་ཁྲུ་ཁྲང་བཞག་ན་སྐར་མ་60 ཁ་ལག་ཡག་འོ་ཟི་མི་ཡག་ལོ་སོ་མི་གོ། ཨོ། རེད་རེད་དུ་རེད་པས། རྒྱ་ཞིག་གིར་བསམ་བློ་ཡག་མོ་མ་གཏོང་མ་ཤེས་ཐོག་རྒྱ་ནག་ལ་བང་དུང་ཕར་འགྲོ་རྒྱ་ངོ་ཤེས་ཐོག་ཤ་པོ་ཨ་ཇུ་ཡོད་རྒྱུ་ཡེ། རེད་རེད། དངུལ་ཕར་སྤྲད་ལོ་ཙི་རུ་རྫོ་རྒྱལ་ནས་ཁོ་ཚོ་གེ་ནོ་ག་ཚོད་རྩ་བོ་རུ་པི་ཅི་ཞིག་རྒྱ་ངེས་རེད། དེ་བདེན་པ་རྫོ་ལོ་གོ། རེད་རེད་ཡ། མི་ཁ་ནས་ཁྱི་ཁ་ནས་ན་རྒྱ་ངེས་རེད། ཙི་རུ་རྫོ་རྒྱལ་ན་དངུལ་སྤྲད་ས་རྩ་བོ་རུ་གོ་རེད། རེད། ཨ་འདི་ཨ་འདི་རེད། ཨ་འདི་རེད། ཁྱི་རྒྱུ་མ་ང་གི་བོད་རིགས་ཁྱོད་ཀྱི་ཕར་ཚུར་རྒྱུང་རྒྱུ་རྒྱུང་ཆུ་རུ་གོ། བོད་གཞུང་ཚོ། ང་གི་བོད་རིགས་མི་ལ་ཕྲག་དོག་ཆེན་པོ་མགོ་གོ། བོད་རིགས་མི་ལ་ཡ་རྒྱུ་འགྲོ། བོད་རིགས་མི་གི་ཚོང་བྱེད་ཀྱིན་ད་དེ་ཆ་སྡུག་པོ་རེད། དེ་རྫུན་མ་རེད། དེ་ཆ་རེད། ང་ཚོ་བོད་རིགས་མི་གི་གཤིས་ཀ་དེ་རེད། ང་གི་བོད་རིགས་མི་ཡག་པོ་མ་དེ་བོད་རིགས་སུ་ཚ་དུ་དེ་རེད། ཚོང་ཕོ་ཐོག་མི་ཡག་ཐོག་རྒྱ་ཡི་ལུང་པ་ནི་མི་དེ་དོན་རེད་རྫོ་མི་སུ་ཡོད་ལ་དེ་ཡོད་མ་རེད་བ། དེ་མི་རྩ་བོ་མི་དེ་ལ་མ་ར་བ་སྡུག་པོ་རེད། རྫོ་རྫོ་རྩ་བ་ཉིད་འགྲོ་ལ་མ་དེ་ལ་ཕན་ཐོགས་ཤིག་ད་ན་ཕན་ད་ཕན་མ་ཐོགས་ན་ཁ་རུ་ཡུལ་དུ་ཅིག་ཅིག་གནོད་ཅིག་མ་རེད་བ། ཚང་མ་དེ་རེད་རེད། ཅོ་རུ་ར་བཟོ་དགོས་རེད། ཚང་མ་གི་བོད་རིགས་མ་རེད། ཚོང་རྒྱག་ནི་མ་རེད། དེ་གི་ལ་རུ་པ་བཟོ་དགོས་རེད། ཨོ་དེ་ཁྱོད་རང་གི་ཅ་ལག་རྫུན་མ་རེད་གི་མ་གི་ཐི་མ་ཅན་ཉིད་དུ་ཡག་འདུག་ན་ཟེར་དེ་རྒྱ་མ་ཡག་པོ་གི་ཉོ་མི་ཉོ་ད་ཨེ་ཆོ་རེད། སྡུག་པོ་གི་རེད། ཐི་མ་ཅན་མི་ཉོ་གི་མ་རེད་ཨ་དེ། སེ། དེ་རྩིས་པ་ར་འགྲོ་ལོག་དེ་རེད། དེ་བདེན་པ་རེད་ཟེར་དེ་ཟེར་ས། རེད་རེད། དེ་ནི་ང་གི་4000་དུ་མ་ཡིན་ན་མི་ཚེ་རེ་4000་དུ་མ་གྲུ་པོ་ནི་4000་ཆེ་སོང་ན་ལྐོག་ཧྲུ་རུ་ཡོད་མ་དོ་ཡིན་ཕང་ཕང་ལ། ཡིན་གཅིག་མིན་མ། 4000 4000 ཞིག་ཕི་ཁེ་རྒྱུ་ཞིག་རྒྱུ་ཞིག་ཚོང་རྒྱུ་ཞིག་རྒྱུ་ཞིག་དེ་རེད་དེ་རེད། ཚང་མ་ལོག་དགོས་གོ། རེད། དུས་ཀོང་པ་སང་ངོ་འཇོ་མ་ཟིན་ན་དཔེ་བསགས་རེད། ཙག་ཏུ་རྒྱུ་ས་རྒྱལ་གི་རེད་མ་སི། ཁོ་ཚོ་ལ་ཨ་ནི་ཡོང་པ་མེད་ཟེར་ནས་ཚེ་ཡོད་ཙམ་ཡིན་ན་མེད་པ་བཀྲ་ཤིས་བདེ་ལེགས་རེད་ཨ། དེ་ཚོ་ལུས་ལོག་མ་ཚ་ཧྥན་ཤང་བཟོ་ལེ་མ་རེད། རེད། ཁྱོད་ཉི་མ་རྟག་པར་ཡིད་དུ་ལུས་ཐོག་ཧ་ཚོ་བོད་འཛོམས་པ་ལེན་གི་སྐད་གྲགས་འོ་ཐོ་རེད། ལུས་ཐོག་ཧ་ཚོ་འདི་མི་དེ་ལ་ཆི་སི་ཡོད་རེད་ས་ལོ་ཚོ་འདི། ཀྲའོ་ཡང་ཐི་མ་རེད་སམ་ཏོ་ཕེ་བ་ལེ་ལོ་བི་མ་དེ་ཙི་པ་རེད། རེད། ད་ཁྱེད་འོང་རྒྱ་གི་ཝང་ཧོ་ཆེ་ཡ་དེ་ནང་། གླུ་བ་སྐད་གྲགས་ཆེ་དེ་ནི་ཁྲི་ལྕགས་ཆི་15་ལྟ་བདེ་མི་དེ་ནང་། ཕི་ཁེ་མི་ཚ་མི་རྒྱ་གླུ་ཆུང་ཆུང་བཟོ་འོང་། ཁྲི་མང་པོ་དེ་ཡང་ཁོ་ཚོ་ཀོང་ཧྥང་གི་ཧྲུའུ་རུ་ཡོད། དེ་འོང་ཁོ་ཚོ་དེ་དཔང་ཡིག་དེ་ཚོ་འགའ་རེ་གི་ཁྲི་ཆ་རེ་སྤྲད་ཚར་རེད་རུང་། ལེའུ། དཔང་རྟགས་ལེའུ་ལེའུ་སམ་ཁྲི་ཁྲི་ཆུ་དུས་དང་དཔང་ཡིག་དཔང་ཆུ་དུས་དང་ཁྲི་གཉིས་སང་སང་གི་ད་ལྟ་སྤྲད་འོང་རེད་འོང་དེ་ནང་། ཨོ་སྤྲད་ཚར་ཐུབ་རེད། 直播 一场直播他们上个10万20万。 དེ་ཤོག་མ། ཙི་ཙི་ཆི་མ་དེ་འདྲ་སྤྲད་ལེ། ས་འོག་ལ་རང་། དེ་མ་ས་རིན་ཆི་ཕེ་ཡ་དང་མ་ས་ན་ཁྱོད་ཡང་མི་ཁོ་ཚོ་རིན་ཆི་ཕེ་ཡ་འགྲན་བསྡུར་བཟོ་ཡོད་རེད། རིན་ཆི་ཕེ་ཡ་འགྲན་བསྡུར་བཟོ་དེ་ལ་དེ་ཀོང་ཧྥང་གི་ཡང་ཁྱོད་རིན་ཆི་སྤྲད། ད་དཔེ་ཆ་རྒྱ་རེ་ཤ་ཉེ་ཁྱོད་རེ་ང་གེ་གི་ཆ་མདོ་ཁྲ་མ་ཀོང་ཁྲ་ག་ལ་འུ་ཐལ་རྒྱག་འོང་རེད་ཨ་རེད། རེད་མ་རེད། ཁྱོད་4000་མ་ཡིན་ཧ་ཞིག་ད་ང་གེ་གི་ཞལ་ལ་མི་མང་པོ་ཡོད་རེད་མ་རེད། ཁོ་མ་གི་རིན་ཆི་ཕེ་ཡ་ས་ལུ་ལང་ས་ལུ་ལང་དེ་གེ་ཡི་ཐེ་མི་ཚུ། རྒྱ་ཡི་ཐད་དུ་ཁྱོད་ལ་ལུས་ན་ཚ་མ་རྒྱལ་སོང་། ཁོ་ཚོ་གི་རང་སྐྱོང་གི་ཁོ་ཚོ་ལ་ཡོང་པའི་རྩ་བ་རེད། རྒྱལ་ཡོང་རེད་ཁྱོད་ནོར་བུ། དེ་དེ་ཡོང་ནི་མ། ད་ལྟ་ངས་མང་པོ་མ་ཟད་གོང་ཁྲི་པ་དེ་ཟེར་གྱི་ད་ལྟ་ང་ཚོ་གླུ་བ་འགའ་རེ་གླུ་ད་ལྟ་ལན་ཡང་བ་ཕུ་ཡ་མི་འགའ་དེ་ཚོ་ཁྱོད་པང་ཡིན་པང་ཆ་ག་དུས་དེ་སྒོར་མོ་ཁྲི་ཁྲི་ཁྲི་ད་ལྟ་རྒྱག་ཡོད་རེད། དེ་ཚོ་ཁ་རོ་ཕི་ཁེ་རྒྱལ་སོར་མ་ཅི་ཅི་རྒྱལ་སོར་མ་ཁོ་དུང་ཡིན་ཁ་ཅ་ཉ་ཧོ་ཟེར་མི་ལ་པ་ཡ་ཁོར་ཆི་འཇང་འཇང་བཟོ་གོ་ང་ཚོ་ཞོ་ཞིག་ཅིག་སྤྲད་སྤྲད་བཟོ་གོ་སོར་མ། ཅི་ཐོན་པ་དེ་ནི་ཀོང་ཧྥང་སོང་དེ་ནང་དུ་འགྲན་འགྲོ་སོར་ལ་མ་རེད། རེད། ངེད་ཀྱིས་ཡང་ན་ཕི་ཁེ་རེད་ཀྱི་ད་ཀི་ཨོ་ང་རྒྱ་ཆོ་ཨེ་སྐར་མ་ཁྲི་རེད་ཟེར། ད་ཀི་ཨོ་ང་རྒྱ་མི་དེ་གིས་ལྟ་གི་རེད་ཟེར་དུས་ད་ཡི་ཁྲི་ཅི་རེད་ཟེར། ད་རེད་ཁ་ལ་ཚ་གི་རེད། བླ་མ་རིན་པོ་ཆེ་ད་རུང་ཁྲི་ཅི་ཡོད་མ་འོན་ཏེ་ཧོར་འདི་ད་ར། འོན་ང་ཁྲི་ཅི་ཡོད་མ་ང་གི་རྒྱ་དང་བོད་འདྲ་མ་ཚོ་རྒྱུ་མཚན་ཅི་རེད་ཟེར་ན་ང་གི་བོད་རིགས་མི་དེ་དང་རྒྱ་གཉིས་འདྲ་མ་སི་ཞང་འདྲ་མ་དེ་ལ་ཧྥ་ཀྲང་གི་ནང་ལི་བསམ་བློ་གཏོང་ལུགས་འདྲ་མ། མ་རེད། ང་ཅག་གི་ད་བསྡུར་རི་ད་ལྟ་རྒྱལ་ནི་མ་རྩ་བཞག་ལ་ར་དྲ་ཐོག་ཨོ། རྒྱ་གི་སྐོར་མ་རྩ་དཔལ་འབྱོར་བཞག་ནས་ཀོང་སི་བཙུགས་ནས་སྐོར་རི་དེ་ནང་གུ་དུང་བཟོ་ནས་དེ་ངེད་ཀྱི་ཡ་སོ་ཤང་ཐབས་ལ། ད་དཔེ་ཆ་ཡོད་ཆོག་ངེད་ཀྱི་སློབ་མ་ཡིན་ཧ་ཅང་ང་ཕི་ཁེ་ལྟ་ནང་ངས་རིན་ཆེན་ཆུ་ཆུ་ཆོག་ང་ཧྲ་ཆོག་ཧྲ་ཆོག་ངའི་粉丝ཁྲི་20 30 40 50 ཆོག་ལག་དང་ཆོག་དུ་ཡིན་ཧོ་དང་ཁྲི་100 ཁ་ལ་粉丝ཆོག་གི་ཅ་ལག་བཙོང་རེད། དེ་དངུལ་ཚུར་རྒྱ་ཡིན་ཅི་ཐུ་ན་བསམ་བློ་གི་གཏོང་དང་། དེ་རེད་ཡ། དེ་མོ་མ། ལས་ཀ་ཆ་ལས་ན། ཨ་ནི་རེད། ཨ་ངས་དེ་ཧུ་ཟོ་ཟོ་ཅ་ཉ་ཧོ་ཅ་ལ་ཅ་རེ་ཟོ་གི་ལ་མ་རེད། ཐ་ལ་ངའི་གི་བུ་ལེ་རེད་དེ། ཨ་ན་ནང་ཉིན་འདི་ཁྲིན་ཏུའུ་ན་ལུའ་ཀུ་སེམས་ཁྱོད་ལ་རེད་གོ་དེ་གི་ཁོར་ཁོམ་པ་རུ་བཙོང་ཅི་ལྟ་གི་ལ་རེད་ཉོ་ད། ཅི་བཤད་དྲང་མོ་རེད་ཚར། ལིའུ། ཁོར་གོང་ཁོ་ཁོར་འགྲན་དེར་བཟོ་ཚེ་ནི། དྲ་ཐོག་དྲ་དྲ་དྲང་མོ་ཡོད་རེད་ར། ཁོ་ད་ཤོག་སི་ཁོ་ཁྱོད་དེ་ཕི་ཀེ་བཟོ་ལེ་ཡིན་ཁྱོད་ཡོང་མ་བྱ་ན་ཆི་ཡིན། དེ་ཁོ་ཁོར་ལིའུ་ལྟ་གི་ཁོམ་པ་རུ་ཁྲིད་ཙང་། རྒྱ་ད་ར་མི་ཤི་རྒྱ་ནི་མི་ཁྱོད་ཡོད་རེད། སྤོ་རྒྱ་འདྲ་རེད་ན་ངོ་མ་རྒྱ་ལ་གྲི་པོ་ཁེ་ན་མོ་རུ་རྒྱ་ལོ་ནི་མི། 一个亿、两个亿、三个亿、四个亿、五个亿དེ་གི་ང་དངུལ་ལ་དགའ་འདོད་མ་ངས་དངུལ་ཟེར་གི་འདུག་ད་ཁོ་དུར་སི་གི་རྒྱ་དེ་དངུལ། ཁོ་ལོ་གཉིས་ལ་ཁོ་ཁྲི་དུང་ཕྱུར་200ཁོ་ཁུ་ཅི་ལ་ཡིན་ཟེར། 你在这里拿个亿在我面前耍什么屌什么东西？ ཁོ་ལོ་གཉིས་ལ་ཁྲི་དུང་ཕྱུར་200ཕ་ཁུ་ཅི་ལ་ཡིན་ཟེར་ད་ཁོ། ཁོ་སྐད་ཆ་དེ་བཤད་ཡོང་དུས་སེམས་ན་དགའ་འོང་ཤེས་ཡོང་དུས་ཁོ་རེད། 你拿两个亿在这里耍疯吗？都是该个，都三个不多。 ད་དོ་དགོང་ངའི་རྒྱབ་ཀྱི་སྤོ་རྒྱན་གཅིག་ནི་ངའི་རྒྱབ་ཁེར་བ་ཁ་དེ་ཞིག་བསྡད་དེ་ཚོང་རེད། ཟ་མར་ཟ་ཟ་གཅིག་ལ། ཨ་རོ། རྒྱ་སྐད་འགྲོ་སོ། རེད་གོ། ཡ་འདྲ་ཅུང་མ་རུང་ངེས་ཤེས། ཨ་དེ་ཚོ་ང་ཚོ་དེ་ལྟ་ན་ཡག་པོ་གི། ང་ཚོ་དེ་ཚོ་ཁོ་ཚོ་ས་སློབ་སྦྱོང་ཡག་པོ་བཟོ་རྒྱུ་རེད་ང་ཚོ། ཡོད་རེད་གོ། སེམས་ཤུགས་ཆེ་ཟེར་དྲང་བོ་འཐེན་ནས་རེད། ད་ལྟ་ཧྲིན་རྫོང་སེམས་སྐྱོ་ར་དེ་ཧྲང་ཧའེ་གི་བུ་སྐྲ་སོ་ནི་སྐྲ་འགྱུར་འགྱུར་གི་འདི་སྒོར་མོ་ཡོད་ས་སོང་སོང་འགྱོ་ར། ཁྱོད་ཁ་རོ་རྒྱ་རྒན་དེ་ཡང་ཤེས་མེད་རྒྱལ་དེམ་དེ། ཨོ་དེ་ཤེས་ཉིན་ཐུ་པོ་མ་རྒྱལ་ནམ་ཅི་ག་ཤེས་མེད་དེ་ལ་རྒྱ་མ་སྐྱ་ཚོས་སོང་སོང་། དེ་གི་དགེ་གྲོགས་བུ་མོ་ད་ཀྲའུ་སེ་སུའི་དུ་ར་བུ་མོ་དེ་ལ། སྒོར་མོ་རེ་རེ་ལ་མོ་གི་ད་ར་དེ་རྒྱ་འདི་ཤོར་ཁྲི་30ཁ་ལ་ཅིག་ཤོར་རེད། སྒོར་མོ་རེ་དངུལ་ཞེན་ཆེ་ཁྲི་30རེད། སྒོར་མོ་རེ་ཁྲི་30ཟླ་གཅིག་ཏུ་ག་ཚོད་ད་དེ་དངུལ་ཚང་མ་ཀུང་སི་འགྲོ་དགོས་གོ། ང་ཚོ་ཐོན་གཅིག་རེད་གོ་ཐོན་གཅིག་ཁྲི་900། ཨོ་དེ་ཁྲི་གཅིག་ཙི་མ་ད་རུང་། ཁོ་སྒོར་མོ་དེ་ཁྲི་30རྒྱག་རྒྱུ་ཡག་ཤོས་རྫོགས་ཤིག་མི་དགོས་ཧོ་རྒྱག་ཡིན། ཨ་ད་ཡང་མི་ཤ་ལ་ཨོའི་བ་ལ་ད་ཡིན་ལ། ང་ཚོ་ཞོ་ཤི་ཤི་དེ་ཀ་ནི་མི་ཤི་ད་རྒྱག་ལ་ཅི་ཚོ་ཝ་ཡ་པ་ཀ་འདྲ་མ་ཡ་གོ་མི་སེ། འདྲ་མ་དེ་དཔལ་འབྱོར་ཆེ་ཤོས་འདི་ཇི་ལྟོ་ཆེ་ཤོས་འདི་ཁ་ཁ་རེད་དེ། ཨོ་ད་དེ་རེད་རྒྱུ་ད་འདྲ་ཆགས་པ་དེ་རེད། ད་ང་ཚོ་དཔལ་འབྱོར་ད་ང་ཅག་ང་ཚོ་འདི་ཁ་བ་མ་ང་ཚོ་མི་རིགས་སྤྱི་དང་དཔལ་འབྱོར་ཉུང་ཉུང་དྲང་མོ་རེད། བདེན་པ་དྲང་མོ་རེད། ང་གི་དྲང་མོ་རེད། ང་གི་མ་ཚོ་ང་གི་བོད་རིགས་མི་ལ་དཔལ་འབྱོར་ཆེ་རེད། རྒྱ་དང་ང་གི་བོད་རིགས་ངོས་ནས་དཔལ་འབྱོར་ཆེ་དགོས་རྒྱུ་མཚན་གང་ཡིན་ཞེ་ན། ང་གི་བོད་རིགས་མི་ལ་བཟའ་ཚང་རེ་རེ་ལ་ཁང་པ་སུ་རེ་ཡོད་ཤོག་རེད། ངོ་མ་གི་བོད་རིགས་ཀྱི་ཁང་པ་ཁྲའོ་དུ་རེད། ཁྲའོ་པའོ་བཟོས་དུ་རེད། ཁང་པ་མི་དང་བོད་རིགས་མི་དང་ཁང་པ་གཉིས་ཁང་པ་བརྒྱ་ཆ་20ཙམ་མང་དུ་རེད། ངའི་བཟའ་ཚང་གཉིས་ཀྱི་ཁང་པ་སྐྱེལ་མྱོང་། དེ་ག་དའི་ཁང་ཁང་པ་བཙལ་མྱོང་། དེ་རིང་བཙལ་མྱོང་། དཔལ་འབྱོར་ཚང་མ་དེ་ན་རྒྱ་ཐམས་ཅད་དེ་རེད་ཡིན་མ། རྒྱ་གི་དྲིན་ཚད་ཁ་བདེ་སུ་ཤེས་མ། ཁྱོད་ཚོ་དགའ་ད་ར་ང་གི་ཚོར་རྒྱ་གི་གུ་ཙི་གོ། སོང་ཁོ་ཤེར་བཟོ། རྒྱ་གི་ཚོ་ནི་གུ་ཙི་ཕི་ཚོ་ཅི་དེ་གི་ད་ཁྱོད་ཚོ་ཚོ་ཅི་ད་གུ་ཙི་ཕི་ཡོང་དེ་གི་ལ་ཀོ་བ་ཚོ་འདི་ཚོ་ལོ་རྒྱ་ནམ་ཁྱི་ཁྱི་ཙི་མ་རྒྱ་གི། རྒྱ་གི་ཚོ་ཆི་གི་ཁ་ནི་དངུལ་དེ་ད་བོ་ཅིང་པེ་ཅིང་ཚོ་ཅི་དེ་ད་ཙོན་དེ་གི་མ་སོ་སང་ལོ་ཏོང་ཤེས་མ། དེ་གི་ཁོ་རེ། དེ་རེད་དེ་རེད། རྗེས་ཚོ་ས་ཉི་ཁྲི་ཨ་ག་མ་ཚ་གཉིས་འདིར་དེ་ལ་ཁ་ནི་དངུལ་གི་ཕར་རྫོང་རྫོང་ཙ་ཡིན་ནོ་གི་ར། མེན་པོ་ཁྲི་སྟོང་གི་ཡི་ལིང་ཆེ་བའི་ཁ་ནང་སོ་འགྲོ་འདི་འགྲོ། རེད་རེད་ཁྱོད་རང་ཕེ་ཏོ་པ་པ་པ་སི་གི་དབུ་གི་པ་རྒྱ་ནི་མི་རྒྱ་ལོ་པ་ཞིག་འོ་རེད། སྒོ་མ་ཙེ་ལ་ཡི་གི་ཆི་ཡེ་ཅག་གི་ཀུང་སི་སྒོ་མ་ཙེ་ལ་ཀུང་སི་ཙེ་ནོ་ལ་མི་འདའ་སུན་ཐུང་ཡོད་རེད་ཟེར། ཆི་ཡེ་ཙེ་ཙེ་ལོ་པ་ཙེ་ལ་སྒོ་མ་ཙེ་ལ་བའུ་སོ་ལེ་རེད། སྐྲ་མིག་པ་ཚང་མ་ཕ་ཀ་ཀ་རེད། ན་མོ་དེ་གཉིས་མ་མཐོང་ཚུགས་སྐད་ཧྲ་འགྲོ་འདུག་ཐོག་ཨོ། རྒྱ་ཚོ་དེ་རེད། དེ་ང་རྒྱ་དེ་ལ་འཛོམས་པ་ལ་རྒྱ་དེ་རེད། ཡིན། དེ་བོད་ཀྱི་འོ་ན་སན་སི་གི་ཡི་ཙེ་འོ་མེན་གྱི་ཏི་ཏི་ལི་ཕྱོགས་ལེ་ཕྱོགས་ཅིག་རྫོགས་ན་མ་ཐུབ། ཨ་མ་མ་ངོ་མ་བདག་སང་ཆུ་པ་སེམས་པ་ནི་དགའ། འཚོ་བ་འདི་ངོ་མ་འཚོ་བ་ཞིག་དང་དེ་ནི་སྒོར་མོ་དེ་ནི་དེ་མེད་སྤྲང་མོ་འཕྲོ་བརླག་བཟོ་ལེ་མ་རེད་ངོ་མ་རེད། ང་གི་བུ་རུ་མི་གི་ཁང་པ་དེ་དང་ཙེ། ཙི་རི་དེ་དང་གཉིས་དགའ་སེ་དགའ་དེ་དང་སོང་ཁྱི་ཙི་དགའ་དེ་སོང་ཙི་རི་དང་ཡི། ཟི་དེ་དང་ང་ད་དེ་གི་འཚོ་བ་དེ་ནང་ལ་ཁྱོད་ནི་ཤི་ད་མ་ཟི་ད་ནི་གཞན་དག་གི་བསམ་བློ་གཏོང་ཤེས་ལི་གི་བརྒྱ་ཆ་100མི་ད་ཧོ། དེ་རེད་ངོ་མ་རེད་ད། ཁང་པ་དེ་ཁ་འདྲ་ཅོ་འོ་ནོ་ས་ནི་ཡིན་ད་ཟི་ཙི་རི་དེ་གི་རྒྱ་མ་དེ་ཅོག་ཤེར་དུ་ཁ་འདྲ་ཅོ་འོ་ནོ་ས་ནི། མ་རེད་ཡ། གཞན་དག་གི་འཚོ་བ་人生只有一次མི་ཚེ་བཙལ་མི་ཚོ་མ། མི་ཚེ་བཙལ་རྒྱུའི་ནང་ལ་ཁྱོད་རང་གི་བེད་སྤྱོད་གཏོང་རྒྱུ་དེ་ཁྱོད་རང་གི་དཔལ་འབྱོར་གྱི་བེད་སྤྱོད་གཏོང་རྒྱུ་དེ་དང་དངུལ་གསོག་རྒྱུ་དེ་ཡིན། འདྲ་མཉམ་འདྲ་མཉམ་ཁྱོད་རང་གི་ད་ར་ང་གི་ལོ་སོས་ལ་རྡོ་ག་རེ་རྒྱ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 ་ལོ་ལྔ་བཅུ་བཅོ་ལྔ་ཉི་ཤུ་རྒྱབ་དེ་ནི་ང་གི་ཡོང་དགོས་དེ་ནི་ང་ན་འདི་དེ་དངུལ་དེ་དེ་རང་རྒྱག་འདི་ཤི་དགོས་གོ་དེ་ག་ དེ་འདྲ་མ་ཡ་ཁོ་ང་གི་ ད་抖音ནང་ལ་སེ་ག་དུ་ཤར་ཐོང་ཅིག་ད་རྒྱུ་ཟེར་བཟོ་ཚེ་དེ་ངེད་དུ་བོད་རིགས་གྲོགས་ཆོས་ལ་མ། ད་抖音ནང་སེ་ག་ཤར་ཅི་མ་ཤི་དེ་རེད། འབུ། ཤོ་ཤི་ཤི་ཁ་མ་བཟོ་ཡ་ཚ་གམ་ལྟ་རྒྱུ་བཟོ་གོ། ང་གི་ཚོ་མ་གི་ང་གི་བོད་རིགས་མ་གི་ཚོ་མ་གི་མཐུན་སྒྲིལ་ཡི་ཡ་ཚ་དགོན་པའི་བཀའ་གདུང་བཟོ་ཅི་དེ་ལ་ཧྲི་པི་ཅེ་ཁྲོ་ཅི་ནི་ཡ་མོ་འོང་སང་གི། དེ་མ་དེ་ཉིད་ངོ་མ་ཟེར་ལ་ང་གི་དེ་ཉིད་ཅེ་ཁྲོ་ཆི་རེད་ཟེར་ན་ཕ་ན་གི་རྒྱ་ཡུལ་ཕ་ན་ལ་གི་ང་ཅེ་ཁྲོ་ལེ། ཨོ་ངས་ཅེ་ཁྲོ་ལེ་རྒྱ་ཡུལ་ཕ་ན་ཀུང་སི་ཆེན་པོ་ཅིག་ཁྲུ་དུ་གོ་གོ། རིན་གོང་ཚ་བོ་དེ་ད་ར་ཆི་སི་གོང་སེ་འགྲོ་ཤོག་ང་གི་ཡ་ཚ་དགོན་པ་དེ་ལ་ཆི་སི་འགྲོ་ཤོག་མི་ཚོ་རོ་རྒྱ་ཐུབ་ཐུབ་ཚ་མ་ང་གི་མི་ཚེ་ཐང་གི་བསྟན་ས་དྲག་ཤོས་ད་དེ་རེད། དེ་ཁ་ཚ་ལེ་ན་མི་ཚེ་ཐང་གི་འཇོན་རྒྱ་མ་ཁ་འགྲོ་རྒྱུ་རེད་འདུག་ག་ད་སྐད་འགྲོ་རེད་དེ་གི་ངོ་མ་ཤོད་གྲོང་རྗེ་གི་ས་ཇོ་རིན་པོ་ཆེ། ཨོ་ད་དེ་ནང་ང་གི་ཚོ་མ་གི་ཧྲི་པི་ཁྲུ་ཚོ་སྟོང་ཚོ་ཤ་ཚོ་དུ་འདྲ་མ། ཁྲོན་དུ་ནི་ད་ག་ཨ་ནི་ཡ་ཚ་དགོན་པ་ཕ་ན་བཙོང་ནི་གོ་གོ། ར་པ་མི་ཤ་རྒྱག་པ་མ་དུ་འདི་འདྲ་རེད། ཁེ་གོང་རེད་ལ་ཀོང་པོ་300ཅི་རེད། དེ་རེད། ཁེ་གོང་ལ། ཁེ་གོང་ལ་འགྲོ། ཨོ། དེ་ནི་འབུ་གཅིག་ཁེ་མང་པོ་ཡོད་མེད། དེ་གོང་མོ་ཨ་ར་མ་ཚད་ལ་ཁེ་ག་སེ་ཡོད་ས་ཏུའོ། ཨ་ར་སུ་ཅུང་ཅུང་གཙོ་བོ་དེ་ཆེ་ཤོང་། ཁེ་གོང་ཀོང་པོ300། ངེད་ཀྱི་ཚོ་མ་གི་ཧྲི་པི་རེ་རེ་ཐུ་དེ་ལ་མུ་མཐུད་མེད་ཟེར། ང་ཚོ་ས་གོང་ཁུལ་མ་དགོས་ཡ་ཚ་གམ་གོང་དྲང་མོ་ཁུལ་ལ་མར་དགོས་ང་ཚོ་ས། ཨོ། ང་ཁྱེད་ཀྱི་ད་ར་ཡ་ཚ་དགོན་པ་གི་ངའི་གོང་སེང་དུ་ཁྲི་7སུ་འགྲོ་རེད། ཁྲི་6དག་འགྲོ་འདུག་རེད། ཉ་ཉིས་ཁྲི་8 9་10སུ་སོང་དེར་ཡག་པོ་སོང་། ད་ཕ་ཡི་ཚེ་ཡི་ཡ་ཚ་དགོན་པ་རྫུན་མ་དེ་ཨ་དོན་མ་གི་གཙོ་བོའི་ཐོག་རིན་གོང་ཀྲུང་ཚ་བོའི་ཐོག་དེ་ཡག་རྫོགས་ཕ་ཡ་ཕ་ཡ་ང་ཁྱེད་ཀྱི་ཕུ་པ་ལས་མེད་པ། དེ་ངེད་ཀྱི་འབུ་ཁེ་སྐོར་གོང་མ་500ཚ་བཟོ་གི་ར་ད་རྫུན་མ་དེ་ཚ་རེ་འགའ་དྭངས་མ་དེ་ཆེར་རྫོགས། རྫུན་མ་དོ་དེ་ནི་བཟོ་སུ་མི་འགུག་མ་རེད་གོ། དྭངས་མ་རེད་འུ་སུ་ཟེར་ཡི་དེ་དེ་ཡིན་ན་རྫུན་མ་ངས་མ་ཚ་མི་ཤེས་རིག་མ་མྱོང་དེ་ད་རྫུན་མ་དེ་རྫུན་མ་བཟོ་མི་ཆོག་ཟེར་གི་ན་ང་ཚོ་ཁྲིམས་ཀྱི་ཐོག་ནས་འགྲོ་ལོ་ཟེར་ར་ལ་མང་དེ་ད་ང་ཚོ་རྫུན་མ་དང་དྭངས་མ་གཉིས་གཅིག་པ་ཡིན་ཟེར་ཟེར་དགོས་ར། རྫུན་མ་དེ་དྭངས་མ་ལས་ཀྱང་དགའ་ཟེར་ནས་གོ་ར་ཆ་སྒྲ་བཏང་འོ་ར། ད་དེ་ང་ཚོ་ཁྲིམས་ཐོག་ཁེ་རེད་གོ། ང་རྒྱལ་གྱི་ཡ་ཚ་དགོན་པ་དེ་海拔ག་སེ་ག་ལ་འོ་རེད། ཟི་ཆེན་པ་པའི་ཏོ་ཟི་ཆེན་བཅུ་པའི་མི་ལ་འོ་རེད། སྟོང་ཚོ་ཤ་ཚོ་ཚོ་སྟོང་ཐེན་ཚའོ་རེད། སྟོང་ཤ་ཐེན་ཧྲི་ཆི་རེད། འབུ་རེད་ཡ་ཚ་དགོན་པ། འདྲ་མ་འོ། དེ་ལ་ཁྱད་པར་ག་སེ་རེད། དབྱེ་བ་ཚོད་ཚོད་རེད། དེ་རིན་གོང་གི་གཙོ་བོའི་ཐོག་མ་རེད་བ། རང་བཞིན། ཁྱེད་ཚོ་རང་དུ་དྲང་ཆུ་ལ་ཡོད་རེད་མ་རེད། རེད་རེད། འདྲ་ལས་མ་རེད། ཡ་ཚོ་ཀ་པ་ཐོག་ཏུ་དེ་ངེད་ཀྱི་བཀའ་ཐོག་ཡག་པོ་བཟོ། ཚོ་མ་གི་ཧྲི་ཕི་ཁྲུ་མུ་མཐུད་ཡོད་ཐོག་ཐང་གི་ཚོ་མ་གི་གྲུ་གྲོ་གྲོ་དང་དེ་འཛག་དེ་ནས་ཚོ་མ་ཁོང་ཁྲོ་རྒྱ་གཞུང་ང་གི་གི་ཁྱི་རི་རེད་ད། ཚོ་མ་གི་ང་གི་བོད་གི་བ་ཧོང་ཚོ་མ་གི་ཅེ་ཡེ་ཐ་ན་དེ་ཕ་ཉང་འདྲི་100%ཉང་འདྲི་ངའི་བོད་ཡ། མོས་མཐུན་ཡོད། ཤོད་རྒྱོ། དེ་མ་ཚ་མི་བརྗེད་དུ་ད་ང་ཚོ་དཔེར་ན་ང་གི་དེ་ཧྲི་ཕི་ཁྲུ་ལ་ཡིན་ད་ལུས་ལང་དེ་པོ་ཧྥང་ལིའང་ཕ་ཅེ་ལུས་བ་འདྲ་འདྲ་ཅི་རེད་དེ་ཚན། ང་བའི་སྟོང་ཕྲག་གཅིག་སོང་ནོ་ག་རེ་ཡོད་ཟེར། པོ་ཧྥང་ལ་མང་པོ་འགྲོ་ཚར་དུས་མ་མ་ཁྱོད་དེ་ཚན་མང་པོ་མ་ཡོང་ན་ཁྱོད་དེ་ཚན་བཟོ་ན་ཟེར་དགོས་ར། དེ་པོ་ཧྥང་ལ་འགྲོ་གི་འདུག་གོ། དེ་མང་ཙམ་འགྲོ་གི་འདུག་ངེད་ཀྱི་དཔེ་ཆ་རྒྱག་ཧ་ཅི་ད་པོ་ཧྥང་ལ་འགྲོ་འདུག་ཧ་ཅི་ད་ངེད་ཀྱི་པོ་དེ་ཚན་མང་ཙམ་བྱས་པས་ན་པོ་ཧྥང་ལ་དེ་ཚན་འགྲོ་གི་འདུག་གོ། རེད་རེད་དེ་རིང་འགྲོ་རེད་དེ་ཚན་ག་སེ་སོང་ན། རྫོ་མི་རང་ཐོག་ནས་དེ་ལྡོག་ང་རེད་ད་ལ། པོ་ཧྥང་ལ་ག་སེ་སོང་ད་ལ། 互相讲的发一下，我也买了，我们两个那个跟成有吗？跟成有的话， པོ་ཧྥང་ལ་40多སོང་འདུག་ག 40万。 ཨེ། ཡ་ཚ་དགོན་པ་དཀའ་སྡུག་རྫོགས་རྒྱུ་དེ་ངས་དེ་ཉིན་སྔ་ད་ཧེ་ལེ་ལེ་དེ་ངས་ཀྱི་ཚོང་མ་གི་ཧྲི་པི་ཁྲུ་དེ་ཡ་མོ་འོ་མ་རྒྱ་ཡ་མོ་འོ་མ་ཚོ་ཚོང་མ་རྒྱ་སྐད་རྒྱ་ཤི་རུ་རྒྱ་སྐད་རྒྱ་རྒྱ་སྐད་རྒྱ་མ་ཤི་བོད་སྐད་རྒྱ་ཡི་ཁྱི་ཁྱི་གནད་དོན་ཡོད་མ་དེ་ལ། མང་ཚོགས་ལ་ཡ་ཤི་སམ་སེ་མ་ལྟ་ན། དེ་མང་ཚོགས་ལ་ཧ་གོ་འགྲོ་རྒྱ་སོ་ལ་ཕ་ཤེས་ནི་རེད་གོ། ཨོ། ང་གི་མང་ཚོགས་ཧ་གོ་འགྲོ་དེ་ཁྱི་ཚོ་དེ་ནས་དེ་ཤ་ད་ན་ལ་དེའི་དྲི་རིན་གོང་ཁྲོང་ཚོགས་ཟེར་ཡིག་དེ་ཨའི་དེ་ཤ་གི་ར། ཨོ་དེ་ཨའི་དེ་ དེ་དེ་ཀྱི་ཡག་ནི་མི་མང་པོ་ཅིག་ཁོ་ན་ཤ་རུང་རེད་གོ། རེད། ཧྲི་པི་མང་པོ་ཁྲིད་གོ་རེད་གོ། ཨོ། དེ་བས་ཀྱི་གནས་ཨང་དེ་ཡི་གེ་དེ་ནི་ཨོ་དེ་ཡི་གེ་ད་ང་ཚོ་བརྒྱ་ཆ་མང་པོ་ངོ་རྒོལ་བྱེད་འདུག་བསམ་རེད་ད། རེད་དེ་རེད་འོ་དེ་ང་གི་གི་ལོ་པ་ཚུ་པོ་ཨོ་ཆ་མ་ཆ་མང་ཚོགས་ལ་གདོང་ལྟ་རྒྱུ་རེད་ཟེར་ཀྲུ་པུ་ཧྲོ་ཀྲུ་པུ་གར་ས་མང་ཚོགས་ཚུ་པོ་ཨོ་ཆ་མ་ཆ་ཀྲུ་པུ་ཧྲོ་གི་གདོང་ལྟ་རྒྱུ་རེད་དེ་རྩིས་པ་རེད། མང་ཚོགས་ལ་རྒྱུ་སྤང་རྒྱུ་ཙམ་ན་ལོ་པ་ཐང་གི་ཡར་རྒྱས་འགྲོ་རེད། མང་ཚོགས་སྡུག་པོ་རེད་ག་ཚོད་ལོ་པ་ཐང་གི་སྒོ་རྒྱབ་ཐུབ་རེད་ངོ་རེད་རེད་ད། ཚོ་མ་རེད། འགྲོ་ལུགས་དེ་རེད་རེད་ཡ། མང་ཚོགས་དངུལ་མེད་ན་ཁྱི་ཉོ་ཐུབ་ཀྱི་རེད། འདྲིའི་གྲོགས་ཚང་། ཉོ་རྒྱུ་པེ་ཤ་མེད་པ། ང་ལས་ར་ཚུལ་དག་ལས་མི་སུ་རེད་ཡ་ལ་མ་གང་ཚོགས་ཨོ་དངུལ་མེད། དེ་ཚོ་མ་གི་ཧྲི་པི་ཁྲོ་གི་རེད་བརྒྱ་ཆ་100ཁྲོ་གི་རེད། 看到那些出事的人这样来装。 好的好的。ཨོ་ཁོ་ང་ཉི་མ་ལ་ཚོ་འགྲོ་རན་ཚ་སོ་ཨ་ཁོ་ད་ངས་ས་ཁྲ་ཕ་ཅོ་སོ། ད་བཟོ་མི་དགོས་ལས་ཀ་ཨོ་ཐོ་ལས་ཀ་ལུས་སོ་ཉིད་དེ་གི་ཧྲི་པི་ཁྲ་ཚ་དེ་ཚ་ཁྲ་ངས་ཚ་ཁྲ་འོང་། ཡོད་ཡོད་མ། འདི་གོ་མ་རྒྱ་སྐད་ཕུ་ཐོ་རྒྱ་སྐད་རྒྱ་བོད་སྐད་ཕུ་ཐོ་བོད་སྐད་ད་མ་ཕ་རྒྱ་ཡི་ད་དེ་ཨ་ཡི་དེ་ཅིག་ད་རེད་འདི། རེད་རེད་ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཡ་ཡ་ཁོ། ད་དེ་སྔ་མ་ཕན་ཐོགས་གྲོང་མོ་ཡོད། བཀའ་དྲིན་ཆེ་དཔོན་སློབ་ཆེ་ཚང་མ་བཀའ་དྲིན་ཆེ། ཡ་ཡ་དེ་ནས་དོ་དགོང་ཚོ་མ་ལོ་ཆ་ཉེ་བོད་པའི་ཚོ་མ་ལོ་ཚེ་རིང་ལོ་100། ཚེ་རིང་ལོ་100། ཡ་དེ་ནས་ཚེ་རིང་། བཟང་ས་བདེ་ཚང་མ་བཟང་ས་བདེ། བཟང་ས་བདེ་ཤ་ཉེ་བོད་པའི་ཨོ། ཚེ་རིང་། 谢谢你们的支持。 ད་དོ་དགོང་ཨ་ཁུ་རེ་པ་ང་ཚོ་སྐད་ཆ་བཤད་ས། ཁ་ཡིན་ཉི་མ་ཨ་ལོ་ཚོ་ཆུ་ཚོད་དང་པོ་བྱེད་ཀྱི་རེད། བསྐྱར་མ། དེ་འདི་关注བྱ་བྱུང་དུ་མ་380多个人 དེ་འདི་关注བྱ། ད་འབུ་རྫུན་མ་དེ། འབུ་རྫུན་མ་གི་དབྱར་རྩྭ་དགུན་འབུ་རྫུན་མ་དེ། ཁྱབ་བསྒྲགས་བཟོ་རྒྱུ་དེ་ལ་ཅི་ཟེར་གི་རེད། ཡག་མོ་མ་རེད་ཟེར། དེ་ལ་ཅིག་དགག་པ་རྒྱག་ཆུང་ཐོག་ཆུང་ཐོག་ཅིག་དེ་ནས་ང་ཚོ་རང་གཞུང་གི་དབྱར་རྩྭ་དགུན་འབུ་མཐོ་སྒང་གི་ས་ཆ་དབྱར་རྩྭ་དགུན་འབུ་འདི་ནི་གཅིག་ཏུ་མ་འདྲ་བ་གཉིས་དུ་མ་ལུས་པ་གི་དེ་ནས་རིན་ཐང་ལྡན་པ་ཅིག་ཡིན་ལུགས་ཀྱི་མིན་ལུགས་ཀྱི་ལོ་རྒྱུས་ཅིག་ད་མཁས་པ་ཐམས་ཅད་ལ་སྐད་ཆ་དྲིས་ལན་དྲང་སྲོང་གི་ཅི་འདྲི་དྲང་སྲོང་གི་ང་རང་གི་ཅིག་ཆ་ཤས་ཆུང་ཤས་ཅིག་ཆ་འཇོན་ཆུང་འཇོན་གྱི་ངོ་ནས་ཞག་ཞིག་འབྲི་ཆ་ཐོག་ཆུང་ཐོག་ཅིག་བཟོ་འོང་ཤ་ཉེ་གི་གི་ཚུལ་འདི་བཟོ་འོང་ཟེར། ངས་ཁྱེད་རྣམ་པ་ལ་ངོ་ཅི་བལྟས་དེ་ལས་མེད་འདི། ང་ཚོ་བོད་སྤྱི་ཡོངས་ཀྱི་དོན་དག་རེད་ཅེ་ན་དངོས་གནས་དྲང་གནས་རེད་ཨ་མ་རེད། དེ་ཡིན་དུས་ཀྱི་དགྲ་ཟེར་གྱི་དེ་ནི་སྟོབས་ཤུགས་ཆེན་པོ་ནུས་པ་ཆེན་པོ་ར་ཅིག་རེད་འདུག་དེ་ཡིན་དུས་ཁྱེད་ཕན་པ་མེད་ལས་བསམ་པ། ང་རང་གི་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ཁྲོད་ནས་ག་འདྲའི་བྱས་ནས་བཤད་ལས་དྲག་བསམ་གི། འོ་ད་དེ་ཚོ་སྐད་ཆ་ཡག་འདྲ་ཆེ་འདྲ་ཅིག་བྱས་ནས་ངས་ཉི་མ་ཁ་ཤས་ཙམ་ནས་ཅིག་དེ་འདྲ་ཅིག་བསམ་བློ་ཅིག་ཡོད་ཨ། ཤ་ཉེ་གི་གི་ཚོ་ཚེ་རིང་གི་ནང་བཀའ་དྲིན་ཆེ། ཚེ་རིང་། ནི་ཁྱེད་རྣམ་པ་ནང་དེ་འདྲ་མངའ་དབང་བའི་སྐབས་སུ་ཕིང་ལོན་ནང་ལ། ཨོ་དེ་ལྟ་དུས་རྒྱ་གི་ཟེར་ན་ཡག་ཧྭ་ཧྲང་ཅ་ཡོད་བོད་གི་ཟེར་ན་ཡག་མཉམ་དུ་ཤུགས་རྒྱག་ཟེར་ར་ནི་ཕིང་ལོན་ནང་ལ་ཡི་གེ་རྒྱག་རྒྱུ་དེ་ཚོ་མཁས་པ་ཡོད་རེད། ད་ཁྱེད་རྣམ་པ་ཡི་གེ་རྒྱག་རྒྱུ་རེད། དེ་ཚོ་བཟང་རྟགས་དགའ་རྟགས་བསྟན་རྒྱུ་རེད། དེ་ཚོ་ལ་སོགས་པ་གི་སྒོ་ནས་ཤུགས་རྒྱག་རྒྱུ་ཟེར་ན་དེ་ནི་ཚང་མ་གི་མཐོང་དུས་ཟེར་ཨོ། དབྱར་རྩྭ་དགུན་འབུ་རྫུན་མ་ཟེར་གྱི་འདི་ག་བྱུང་མ་བྱུང་གི་བཟོ་ཕོད་ས་མི་འགའ་མ་གཏོགས་མི་མང་པོ། བསམ་འཆར་ཅང་བསམ་ག་བསམ་དུ་གི་ཟིག་ཅིག་ད་ནུས་པ་དེ་འདྲ་ཅིག་བཏོན་ཐུབ་དུ་གི་ལེ་རེད་འདུག་འདུག་འདུག་འོ་ཡ་ཤ་ཉེ་དགའ་དགའ་ཚོ་ཚེ་རིང་གི་ནོ། ཚེ་རིང་ཡག་བྱུང་། དེ་ནས་དོ་དགོང་གཟིམ་ས་དེ་རྨི་ལམ་ཡག་ཞི་མོ་དགའ་མོ་འོང་ཚེ་རིང་གི་ནོ། ཚེ་རིང་།